ཚན་པ་དེ་བཅད་གི་བཅད་གི་བྱས་ཐ་ན་ཧྲ་རྒྱུ་ཧྲ་གི། ད་སྤྱིར་བཏང་ཚོ་སྟབས་བདེ་ཡི་ཟིག་གི་ས་བཅད་ཟིག་ག་མདོར་བསྡུས་ཟིག་ག་ད་དགོས་མཁོ་ནི་ཡོད་ནོ་དེ་མོ་རེད། ད་ན་ཧྲ་གི་ར། ད་ཆུ་འདི་ཙིག་གེ་ཅིག་རྒྱས་ནི་རེད་གོ། ས་བཅད་དེ་ཙིག་གེ་ཅིག་རྒྱས་པོ་ཅན་གོ་སྐོར་དེ་རེད། ཆུ་བཤད་པ་ཤིང་བཤད་པ་དེ་མོ་དེ་བོ་སོང་ནི་མ་རེད་ལ། དེ་ནི་ད་ས་གི་ཐི་བ་བཤད་པ་ནི། ས་གི་ཐི་བ་རེད་ད་ཚོ། ས་གི་ས་འགེབས་ཟེར་ནི་རེད། ད་ཚོ་ས་མིག་ཟིག་བཙལ་རྒྱུ་ན་གཏེར་ཟིག་བརྡབ་ན་ཆོག་གི། འབུམ་ཟིག་བཞེངས་ན་ཆོག་གི། ད་ས་གི་ས་འགེབས། གདན་ཁྲི་ཟེར་ན་ལ་ཆོག་ན་ད་གདན་ཁྲི་གི་ཚིག་ག་བོ་རེད། ཐི་བ་ད་ཅིག་གོང་ནས་བཤད་ན་ད་ཨང་དང་པོ་ཧ་ར་ཅིག་གཤོག་པ་རྐྱང་བ་ལྟ་བུ་དེ་མོ་ཧ་ར། ལྷ་ཁང་གཙུག་ལག་ཁང་གི་ཞལ་འདེབས་ཤིག་ག་ཙ། འདི་ཧ་ར་ཅིག་རྐྱང་རྐྱང་བ་ཡ་ར་ཙིག་གེ་ཟིག་འབུ་རེ་རྡོ་ཁ་ནས་དེ་མོ་ནི་ད་ས་གི་སྐྱོ་ར་ནི་རོ་ར་རེད། ད་ཅིག་གཏན་ཕུ་ནི་རོ་ཚིག་ར་རེད་པ། དེ་གི་ད་དེ་མོ་ཡོད་ན་དེ་ཡག་ནི་རེད། ད་ས་གི་ཐི་བ་བཤད་པ་དེ་ལ། དང་པོ་ཐི་བའི་བཟང་བྱེད་ནི། ཐི་བ་ནོར་གྱི་མཛོད་ཟེར་བས། བདེ་ཞིང་འཇམ་པའི་ཐི་བ་གཅེས། ཟླ་གམ་གྱེན་དུ་འཁོར་འདྲ་དང་། དེ་འབུར་འཇམ་ཞིང་རྒྱས་པ་དང་། ཐི་འགེབས་ལམ་བྲག་ཆུ་ཤིང་བརྟེན། སྟག་སེང་དམའ་འདུག་གདན་དུ་གྲགས་ཟེར་ནས། འོ་ད་འདིར་ག་ཐམས་ཅད་ཀོ་ད་ས་དེ་ལ་ཀ་ཅིག་སོང་ན་ཡང་། ཡིད་ལ་ཅིག་འཆར་གི་འདུག་རྒྱུ་ན་ད་ཧྲ་ནི་ད་ཡང་ཡིད་ལ་དེ་ཤེས་ཅིག་མི་འཆར་ཁ་ནི་རེད། དེ་མོ་དེ་དཀའ་ཁོ་ད་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་ཡོན་བདག་ཟིག་གཏེར་ཟིག་རྒྱག་གི་འཇོག་རྒྱུ་ན། ད་དེ་ས་བ་དེ་མི་སྐབས་དོ་ཟིག་ན་མ་ཟིག་ན། སེམས་མ་དེ་འཆར་སྒོ་དེ་དེ་བ་ནི་གོ་དེ་ཡོན་བདག་གི་བསོད་ནམས་འདྲ་ཡིན་ནི་རེད། ཡང་འཆར་སྒོ་རྣམ་པ་སྣ་ཚོགས་ཤིག་འོ་ད་འདི་རེད་ཡ་ག་རེད་ཡ། འདིའི་རྒྱུ་མཚན་ད་ས་འདི་འདི་མོ་ཟིག་ག་འབབ་གི་ཡ་འདོད་ཀྱི་གོ་དེ་བསམ་བློ་དེ་ཤར་གི་ཡོད་ཀྱི་རེད། མཚམས་མཚམས་མ་ཅིག་ཡོད་དུ་མི་ཤར་ད་བ་གི་སོང་དུ་མི་དེ་ན་འོ་ས་དེ་ལ་ག་ནས་སོང་ན་ད་ཁི་གི་ཁྱད་པར་དུ་ཕྱིན་ན་ད་ས་འགེབས་དེ་ད་ཁ་ར་ཅིག་མི་རྩ་རྒྱུ་ཁི་རེ་ཡོད་ཀྱི་མ་རེད། ས་མིག་གི་སྟེང་ནས་ད་མ་ར་ལྟ་རྒྱུ་ཟེར་ལ་ཙ། སྤྱིར་ན་བཟོ་ས་ར་དུ་མི་ད་བཤད་དུ་ད་ཚོ་མདའ་ནས་ཡ་ར་འཕེ་ཞིག་གོ་ག། ཡ་ར་ས་གི་ཧེ་སོང་ཁྱོང་མ་ར་མདའ་བྱེད་གོ་གི་མོ། དེ་ནས་རྩེ་མོ་ནས་མ་ར་དཔེ་འཇོག་རྒྱུ་ན་རི་ར་གཞན་པ་རི་ཕྲན་འདྲ་དུ་མོ་དེ་བྱེད་གོ་གི་མོ། གཡས་སོང་ཁྱོང་གཡོན་ན་བྱེད། གཡོན་ན་སོང་གཡས་བྱེད། དེའི་ཐོག་ནས་ད་ཆུ་ར་ཟེར་ཁ་ནས་བྲག་ར་ཟེར་ཁ་ནས་རེད། ད་དེ་ལྗོན་ཤིང་ར་རྡོ་ར་ཟེར་ཁ་ནས་དུ་མོ་དེ་མང་ང་དེ་བྱེད་གོ་གི་མོ། ད་ས་བྱེད་པ་དེ་ཅིག་དཀའ་ཚེགས་ནོ་མ་འཛོམས་མ་དེ་དང་ཁྱོང་ད་དེ་གི་ད་རང་རང་ཅིག་ཉི་མ་གཅིག་ག་སོང་ཁྱོང་གཏེར་ཟིག་རྒྱག་རྒྱུ་དུ་མོ་ད་གཏན་ཐོག་པ་ནས་ད་མིན་ཁ་ན་ན་ཟ་རིག་གོ། ད་ས་དེ་ཡང་ཡང་དུ་བྱ་ལས་ཁྱོང་ད་ཟོག་ཟི་ནོར་ཟི་ར་དུ་མོ་དེ་བྲིས་ནས་ད་ས་དེ་ཐ་ནི་གི་མྱི་ཐམས་ཅད་གོ་གི་རི་ར་དུ་མོ་དེ་མྱིང་ར་དུ་མོ་དེ་བྲིས། ད་སྔན་ཆད་དེ་ནས་ལོ་རྒྱུས་ར་དུ་མོ་དེ་ཆི་ཟིག་བྱུང་ཉིན་ན་དུ་མོ་དེ་སྐབས་སྐོར་དུ་བྲིས་བྲིས་ན་ད་ཁི་གི་ས་དེ་ད་ཅིག་འབབ་ཀྱི་བཟོ་ནས། དུ་མོ་ད་ད་ཅིག་དེ་ག་ཤེས་ནི་དུ་མ་རེད། འོང་ཡ་ད་མ་རེད་ན་ར། ད་ང་ཚོ་ཅིག་ས་དེ་ཡང་ཡང་གི་ད་མ་མཐའ་ས་ཁུར་གཉིས་རེད་ད། ཅིག་ཀ་ཆུང་20 30ནས་སོང་ནི་རེད་ཡོད་ནི་རེད། ད་གཞན་པ་ཚོ་ཡིན་ནི་མ་རེད་གོ། ད་གཏེར་རྒྱག་གི་ར་ས་ནི་རོ་ལྟ་གི་དུ་མོ་དེ་འགྱོ་ནི་རེད། ད་གྲོང་ཆོག་ནི་རོ་ཙི་ག་རེད། དུ་མོ་ད་ཁི་རེ་ཅང་ད་ཟིག་ཨ་རྒྱག་གི་འདུག་ནི་མ་རེད། ཡང་དུ་མོ་དེ་ན་ད་ཙི་ག་ཟིག་ཅིག་དཔྱིད་ཀ་སོང་། དབྱར་ཁ་སོང་། སྟོན་ཁ་སོང་། ད་དགུན་ཁ་ཚོ་ར་ས་ཐམ་མ་ཅང་གཏེར་རྒྱག་གི་ཉོ་ནི་མ་འདྲ། ས་ལྟར་དེ་ཅིག་ས་ལྟ་འགྱོ་རྒྱུ་རེད། དུ་མོ་དེ་ན་ད་ཙི་ག་ཟིག་ཤེས་ཡོད་ནི་རེད། ད་གི་ད་ས་གི་འགབ་ཟིག་ན་ཚོ་ས་གི་ཐི་བ་རེད། ས་གི་ཐི་བ་གི་བཟང་བྱེད་དུ་ཐི་བ་དུ་ནོར་གྱི་བང་མཛོད་ཡིན་ནི་མོ། ཐི་བ་དུ་ཞིག་བྱ་འདོད་རྐྱང་བ་ལྟ་བུ་དུ་མོ་ཡིན་ན་ད་ནོར་གྱི་བང་མཛོད་ལྟ་བུ་རེད། ད་ཐི་བ་དུ་བདེ་ཞིང་འཇམ་པའི་ཐི་བ། ད་ངོ་མ་ཅན་གི་ཐི་བ་དུ་ཅིག་ས་ལ་སེ་ལི་ར་བྲག་ར་དུ་མོ་དུ་ད་ཚེར་མ་ཅན་ར་དུ་མོ་དེ་སྐབས་སྐོར་དེ་ན་ཧྲ་ནི་མ་རེད། ཞིག་རྩྭ་ཐང་དང་ཡ་མཚན་ཧ་ལས་རྒྱུ། མེ་ཏོག་སྣ་ཚོགས་ཁྲ་ལམ་མེ་གེ་དོ་ནོ། སྔོ་ལྗང་སེ་ཡོད་ནོ་བ་གི་སོང་ར་ས་ཤུན་པགས་ར་དུ་མོ་དུ་ཤི་མེད་ནོ། དུ་མོ་དེ་ཐ་ཚོ་ད་ཁི་གི་འཇམ་པ་རེད་ལ། དེ་ཐོན་ད་ཁི་གི་བདེ་བ་ན་ཅིག་སེ་ཆ་དང་ཁ་ནི་དུ་མོ་ལ་ཡིན་གོ་ནི་མ་ད་ད། ལྷང་གཙུག་ལག་ཁང་གི་བྱ་འདབ་རྐྱང་བ་ལྟ་བུ་ད་དུ་མོ། བྱ་རྒོད་ཀྱི་གཤོག་རུ་རྐྱང་བ་ལྟ་བུ་དུ་མོ་ད་དགོས་ནི་རེད། དེ་ད་གཅེས་དགོས་ནི་གཅེས་སོ་ནོ་ད་དུ་མོ་གལ་ཆེ་ན་འཛིན་དགོས་སོ་ག། དེའི་ཐོག་ནས་ད་ཟླ་གམ་གྱེན་དུ་འཁོར་འདྲ། ཟླ་གམ་དུ་འདི་ཤེས་ཟླ་བ་གི་ཚེས་རི་ནི་ནོ། ཟླ་བ་གི་ཚེས་རི་དུ་འདི་ཤེས་འཁོར་བཏང་ན་ད་ཧྲ་བ་ནི། ད་ཟླུམ་པོ་དུ་ཞུ་བ་འཁོར་རེ་ཆུང་ཡ་ར་འཁོར་བཏང་ན་ད་འདི་ཤེས་སྐོར་གཅིག་ཟེར་བ་ག་ཚ། ད་ཅན་གོ་ད་ད་ཡག་གོ་ནི་རེད། ཟླ་གམ་གྱེན་དུ་འཁོར་འདྲ། དེའི་ཐོག་ནས་ད་དེ་འབུར་འཇམ་ཞིང་རྒྱས་པ། དེ་འབུར་འཇམ་ཞིང་རྒྱས་པ་ད་ཚོ་མ་རེད་ཤོད་ན་ཙི་གེ་ཟིག་ཅིག་ས་གི་གཏན་ཕུ་འདྲ་དུ་མོ་ད་ར་ཡོད་ནི་དེ་འབུར་འདི་འགྲོ། དུ་མོ་དེ་སྐབས་སྐོར་དུ་ཡོད་ནོ། དེ་ར་ཅང་འཇམ་ཞིང་རྒྱས་པ་ནི་རེད། དུ་མོ་གི་ད་ཐི་བ་གི་འགབ། ད་ས་གི་ཐ་བ་ཟེར་ན་ཟེར་གོ། ས་གི་ས་འགེབས་ཟེར་བ་ཀ། འགའ་མ་ཟེར་ནས་ཟེར་དེ་གི་ཟེར་བ་གི་མོ། ད་དེ་ས་གི་འགའ་མ་ད་དེ་ཁའི་བྱ་འདབ་རྐྱང་བ་ལྟ་བུ་དེ་དང་ཆུང་ད་མ་ར་ཞུ་ད་ད་ཡིན་ན་ལམ་གི་དབོར་ཅིག་ཟེར་ཡོད་ཁ་ནི་རེད། ཡིན་ན་ཁོ་གཉིས་བྲག་གི་དབོར་ཅིག་ཟེར་ཡོད་ཁ་ནི་རེད། ད་བྲག་དེ་ཚོ་ད་བ་གི་ཡ་མཚན་ཡིན་ནི་རེད། བྲག་དེ་ད་བརྟན་པོ་རེད་ལ་ཆུ་རྒྱུ་མེད་ཀ། ས་གི་གདན་ཁྲི་ར་རེད་ལ། ཡང་ལ་ལ་ཟིག་གི་བྲག་ཡིན་ནི་ཚ་མེད་ར། ད་ཆུ་ལ་ཁ་ནི་རེད། ཐོ་ལ་ཁ་ནི་རེད། དེ་མོ་དེ་ན་ད་ཡག་ནི་མ་རེད་ཡ། དེའི་དྲུང་ད་ཆུ་ར་ཤིང་། ལམ་གི་གདན་ཁྲི། ཆུ་གི་གདན་ཁྲི། དེའི་དྲུང་ནས་བྲག་གི་གདན་ཁྲི། ཤིང་གི་གདན་ཁྲི། དེ་མོ་ཞིག་བརྟན་པོ་ཡིན་ནི་དེ་བརྟན་འདུག་ནོ། དེ་ཚོ་ག་ད་ཡ་མཚན་ད་ཡག་ནི་རེད། ས་འགེབས་ལམ་བྲག་ཆུ་ཤིང་རེད་ལ་ཙ། དེ་ལྟ་ན་ལམ་གི་གདན་ཁྲི་དེ་སྟག་ག་བྱེད་ཀྱི་རེད། བྲག་གི་གདན་ཁྲི་དེ་སེང་གེ་བྱེད་ཀྱི་རེད། ཆུ་གི་གདན་ཁྲི་དེ་འབྲུག་ག་བྱེད་ཀྱི་རེད། གོ་ནི་ནི་ཁམས་ཁྲོ་ནོ་དེ་མོ་ཟིག་ཡོང་འདུག་གི་ར། ཐང་གི་ལམ་ཆུ་བྲག་ཤིང་བརྟེན་ཟེར་གཏོང་ཉིན་ན། དེ་ཅིག་ཧ་ཚ་ར་ཟེར་གཏོང་ཉིན་ན། སྟག་སེང་རྨ་འབྲུག་གདན་དུ་གྲགས་ཟེར་དུ་ན་ད་དེ་འགྲིག་གི་འདུག་ག་ཙ། རྨ་བྱ་དེ་ནག་ཡིན་ན་ཙ་ཆོག། ས་གི་སྲུང་བ་བཞི་གི་ནང་ནས། ཡིན་མིན་ན་དཔེ་འཇོག་རྒྱུ་ན་ནུབ་ཕྱོགས་དེ་ན་ས་དམར་རོ་ཟིག་གོ་གི། ཡིན་མིན་ན་ཁོའི་ནགས་ཚལ་སྐྱེ་གོ་གི། ནགས་ཚལ་དེ་བྱ་དམར་རོ་དེ་གོ་བ་ལས་ངོ་ག། རྒྱ་བོད་གཉིས་ན་ས་གི་སྲུང་བ་བཞི་གི་ཟེར་ནས་ད་ཁི་རེ་ཅང་མིང་དུ་ཐོགས་གི་མེད་ཁ་ཟེར་རེད། ད་དང་མ་གི་མེ་ཏོག་ཟིག་ད་དེ་རྒྱ་སྐད་ལ་དེ་མེ་ཏོག་མུ་ཏན་དོག་གོ་ཟེར་ནས་ཅིག་གོ་ལ་ཙ། དེ་མོ་མེ་ཏོག་ཡོད་ག་ལོ་ག་ཙ། ནུབ་ཕྱོགས་ག་དེ་འཇོག་ནི་ཟིག་རེད་ཡ། རྒྱ་བོད་གཉིས་ན། འོ་ད་རེད། དེ་གི་ད་ས་འགེབས་དེའི་སྟེང་ནས་ད་ལམ་ཤིང་ཆུ་གི་བ་གི་གདན་ཁྲི་དེ་བོ་ད་ཚོ་ད་སྟག་སེང་གེ་རྨ་བྱ་འབྲུག་གི་གདན་ཁྲི། ད་ཚོ་ཡིན་ན་ཡ་ར་ཁྲི་དེ་རྒྱག་ད་ཚོ་ཚོ་སེང་གེ་ར་ཟེར་ཁ་ནི་རེད། ཨ་ཆེ་ད་དཔེ་འཇོག་ཡིན་ན་ཁྲི་དྲུག་འཇོག་དེ་ད་སུ་མོ་ནི་ནི་མི་ཤེས་ཡ། སོང་གི་ཁྲི་དྲུག་འཇོག་དེ་ཁྲི་འཇོག་དགོས་ཡིན་ན་དེ་མོ་ནི་འདུག་གི་ར། ཁྲི་དེ་ཡ་ར་འཇོག་དགོས་ནོ། ཁྲི་དྲུག་འཇོག་ལ། ད་ཅི་ད་ག་དེ་བ་གི་ཡ་ར་སྐུ་གི་རེ་ཡན་ཆད་ཙིག་ན་ནི་ཟ་ཁོ་རེ་ད་ཅིག་ཙག་གི་བཟོ་དེ་དེ་མོ་ནི་ལ། དེའི་འཕྲོ་ད་སེང་གེ་ལོ་ཡིན་ན་མཆོད་རྟེན་འདྲ་དེ་མོ་ནི། སེང་གེ་འདི་ཁའི་ཡ་ར་ཙིག་གི་ཆག་ལོག་ཁ་ཡ་ར་ཉག་གི་འཇོག་འཇོག་དོ་ག་ཙ། དེ་ད་ཡིན་ནི་མ་སོ་གི་སེང་གེ་གི་འཇང་བ་གི། འདི་ཁའི་ཡ་ར་འཇང་བ་གི་ཅིག་གི་དེ་ན་ད་དང་མ་དགོན་པ་རྙིང་བ་ར་ཟེར་ཁ་ནི་རེད། ཐང་ཀ་རྙིང་བ་ར་དེ་མོ་དེ་ན་ད་སེང་གེ་གི་འཇང་བ་དེ་ཡ་ར་ཅིག་གི་དོ་ནི་དེ་མོ་དེ་ཀ་ཁོ་དེ་རེད་སོ་གི། དེ་དང་ད་རིག་གནས་དེར་ཀ་ཐམས་ཅད་པོ་འགྱུར་བ་ནི་རུ་ཐེ་བའི་ཁྱེད་འོ་ན་ད་ཁོ་འཇའ་རིག་གནས་དེ་མེད་ལ་ག་གཏོང་གོ་ཁ་ནི་རེད། དེ་མོ་དེ་ཀ་ཁོ་དེ་མང་ནི་རེད། ད་ཙི་པ་ཏྲ་ཟེར་ཁ་ནི་རེད། དེ་མོ་དེ་ར་མང་ང་དེ་བཤད་ཀྱི་འོ་གི་མོ། དེའི་འཕྲོ་ད་ཆོ་ཡིན་ན་ར་ད་རིག་གནས་དེ་འགྱུར་བ་ཐེ་བའི་དེ་དེ་ན་ད་ཁོ་འཇའ་ལྷ་ཕྱི་ལྟ་བུ་ཟེར་གྱི་ན་ར་རྒྱན་དུ་ལྕགས་གི་གཏོང་གོ་གི་མོ་རེད། དེའི་འཕྲོ་ནས་ད་བ་གི་དེ་མོ་རྣམ་པ་སྣ་ཚོགས་དེ་ད་འགྱུར་རེད། དེ་ནོ་ང་ཚོ་གཏེར་ཟོ་དེ་མོ་དེ་རྒྱག་གི་སོང་ན་ར། སྤྱིར་ན་ཚོ་གཏེར་དེ་རྒྱག་ད་ཚོ་བོད་མ་འདབ་ཀྱི་ཙི་བཞག་དང་རྡོ་ལེབ་ཟིག་གི་ལ་ཀ། ཁྱོད་ད་རྡོ་ཡ་མ་གི་རྡོ་སྒྲོམ་མོ་ཀ། འདི་མོ་འདི་ཤེས་དགོས་ཡོད་ཟེར། རྡོ་གི་སྒྲོམ་ཟེར་ནི་སྒམ་རེ་ལ་དེ་བྱས་དང་དེའི་ནང་གཏེར་སྒྲིག་དང་ཀྱང་དཔལ་ཁ་ར་དེ་མོ་དེ་བྱས་དང་དེའི་འཕྲོ་ད་རྡོ་ལེབ་ཟིག་གི་བཅད་དང་ཀྱང་དེ་ལ་ཀ་ད་འཁོར་ལོ་རྩིབས་བརྒྱད་ཙི་བཞག་དང་། ད་ཐ་ཁ་ར་དེ་མོ་དེ་རང་གི་བ་ན་བཀྲ་ཤིས་རྟགས་བརྒྱད་ཅན་མོ་དེ་དཔར་རེ་དེ་ཁེ་བཞག་ན་ཆོག་ནི། དེ་མིན་ན་དཔེ་འཇོག་རྒྱུ་ན་ད་ཕྱི་ཀ་ར་ཟེར་ཁ་འདི་འདྲའི་འབྲུ་རིགས་སྣ་ལྔ་ར་ཟེར་ཁ་འདི་དཀར་གསུམ་མངར་གསུམ་ར་དེ་མོ་དེ་གཏེར་གི་ནང་ན་ཡོད་ནི་རེད། ད་ཡིན་ན་མིན་ན་དགོས་ནོ་དེ་མ་རེད། ད་དེང་སང་ད་དེ་མོ་དེ་མི་མང་ང་འཇོག་གོ་ནི། དེ་འཕྲོ་ད་ཀ་བོ་བཀྲ་ཤིས་རྟགས་བརྒྱད་དེ་དེ་ནང་མར་ཁུ་གང་གང་བླུགས་དང་ཆང་བ་དེ་མོ་དེ་འཇོག་གོ་ནོ་ཕྱུག་པོ་ཡོང་སྐྱིད་ལ། ད་དེ་མོ་དེ་ཀ་ཁོ་འདྲ་ཡོད་གི་ར། དེ་ཤེས་ཀ་ན་ད་དང་མ་གི་རྡོ་སྒྲོམ་གི་ནང་ཞོག་ག་ཐོན་ན། འབྲུ་རིགས་རིགས་ཀ་ཐམས་ཅད་པོ་འབྱུང་བ་ཧ་ར་ཐམ་ཅོག་གི་མོ། ད་རྡོ་སྒྲོམ་དུ་སྟོང་བ་ལས་ཅོག་ག་ཚ། སྟོང་བ་ལས་སོང་ན་ད་རྟེན་འབྲེལ་གི་ཆོས་ཉིད་ལ་ཞིག་མི་ཧ་གི་དོན་དོ་ཀྱང་། ང་ཚོ་ན་དེང་སང་མ་མོག་ར་བ་གི་གྲུབ་ནོ་གི་དེའི་ནོམ་པ་ནི་འགྲོ་ག་ཚ། དེ་ད་དང་ཚོན་སྣ་ལྔ་གི་དེ་གི་ད་གོས་ཁང་ནི་རུ་ཆེ་དང་ནི་མ་རི་ཤུ་བ་རྡོ་ལེབ་བཞག་དང་དེ་ལ་ཀ་ད་བོད་མ་འདབ་བརྒྱད་བཞག་དང་ད་བ་བཟོ་དུ་མོ་དུ་ཚོ་ར་བཞག་གི། ད་ཁྱེད་མན་ཆད་ལ་འཇོག་ན། གཡུང་དྲུང་བཟོ་དུ་མོ་དུ་བཞག་ན་ར་ཆོག་ནི། རྡོ་རྗེ་རྒྱ་གྲམ་བཟོ་བཞག་ན་ར་ཆོག་ནི། ད་ད་བཟོ་ཚང་ཁ་རེ། ཨ་ཅེ་གཏེར་རྒྱག་སོ་དེ་ནང་བཤད་གི་མེད་གི་ར། དེ་ར་གཏེར་རྒྱག་སོ་ཁ་ཁ་རེད། དེ་ཁྱེད་འོང་ད་གོས་ཁང་ནི་རུ་མ་མོག་ར་བ་གི་གོས་ཁང་རུ་ཅི་དང་དེ་ནང་ད་ད་ད་རྒྱབ་དང་ད་གོས་ཁང་དེ་དུམ་དང་གི་ཁྱེད་འོང་། དུམ་དང་གི་ཁྱེད་འོང་ད་ལ་ཀ་དུ་མ་ནན་གཏོང་ཉིན་ན་ད་ཁོའི་འབྱུང་བ་ད་རིམ་པ་བཞིན་དུ་ཐམ་ཅོག་ག་ད། ད་ཁོར་ཡུག་སྲུང་སྐྱོབ་ར་དེ་ལ་ཀ་ནས་ར་ད་ཡག་གི་མོ། ད་མཚོ་སྔོན་པོ་ར་དུ་མོ་དེ་ན་ཁ་སང་དེ་རིང་རྩམ་པ་ཟིག་གི་གཏེར་ཟིག་སོ་གོ། རྩམ་པ་ཟིག་གི་ན་གཏེར་ཟིག་ག་ཞིག་དང་། ད་ད་ཧ་ར་ཧང་ངེ་ད་ད་དོ་ཡིན་གྱི་ན་ར། ད་དེ་དང་ལྡན་པའི་དུ་ཆེན་ངོ་ད་ཡག་རྒྱུ་རེད་ཡ། དུ་མོ་ད་ད་ཨ་ཅེ་ཁ་བཏགས་ཆེན་ངོ་ད་དོ་རུ་རྒྱུ་ར་མེད་ག་ད། སུ་ལེ་ཡོ་ཆེན་ངོ་ད་འཇིག་ཆེན་ངོ་ད་མོ་ད་ག་རུ་རྒྱུ་ར་མེད་གི་མོ། དེའི་ཐོག་ནས་ད་མཆོད་རྟེན་བང་རིམ་བརྩེགས་འདྲ་དང་། ཞིང་དཀར་ཡ་ལ་བརྟེན་འདྲ་དང་། མཎྜལ་སྤུངས་འདྲ་ས་འགེབས་བཟང་། ད་མཆོད་རྟེན་གྱི་བང་རིམ་བརྩེགས་འདྲ་དེ་ད་ཚོ་མཆོད་རྟེན་གྱི་བང་རིམ་དུ་རིམ་པ་བཞིན་དུ་བརྩེགས་སོང་དེ་ས་འགེབས་དེ་ན་ར་ད་བང་རིམ་དུ་ཧ་ཅང་མཐོ་ཆེ་སོང་ན། མྱི་ཕལ་བ་ཟིག་ད་ཅིག་རུང་མི་རུང་གི་དོན་དག་དེ་མོ་དེ་ཡོད་ནི་ད། ད་དེ་སྐྱེས་བུ་དམ་པ་ར་ཡ་མེད་ཟིག་བང་རིམ་དེ་ཡར་ཐོན་ན་དེ་ཧྲ་རྒྱུ་རེད། ཡང་ས་འགབ་དེ་བང་རིམ་བརྩེགས་འདྲ། ད་ཁ་སང་དེ་རིང་དེ་མོ་ད་ཡོད་ཀྱི་རེད། ཞིང་ར་དེ་མོ་དེ་ཚེར་མ་ར་དེ་མོ་ད་དང་ད་རིམ་པས་རིམ་པས་ནས་པོ་ཏི་བརྩེགས་འདྲ་ར་འོ། མཆོད་རྟེན་བརྩིགས་འདྲ་གི་བང་རིམ། དེ་བང་རིམ་ཁེར་མོ་གི་བཤད་གོ་ནོ་རེད་གོ། ད་མཆོད་རྟེན་འདྲ་ནོ་ནི་ད་ཕུན་སུམ་ཚོགས་པ་ཡིན་རྒྱུ་ད། མཆོད་རྟེན་གི་བང་རིམ་བརྩེགས་འདྲ་གི་ས་འགབ། དེའི་ཁྲོད་ད་ཞིང་དཀར་ཡར་ལ་བསྟན་འདྲ། ཞིང་ང་དཀར་རོ་ཟིག་འདི་ཧེ་ཡར་ལ་བསྟན། ཞིང་ང་དཀར་རོ་ཟིག་དེ་ན་ད་གང་ལྟར་ཀྱང་དཔེ་ས་སྐྱ་སྐྱ་བོ་ད་ཧྲ་རྒྱུ་མ་ད། མེ་ཏོག་ལོ་དཀར་རོ་ར་དེ་མོ་ད་ག་ལམ་སེ་ཡོད་ནི་དེ་མོ་དེ་སྐོར་དེ་ཡོད་ག་ཟ། དེ་མོ་ཡིན་ན་ས་རུ་གི་མེ་ཏོག་དེ་དཀར་རོ་ར་ཡོད་གོ། འོང་ཡ་དེ་ན་དེ་མོ་དེའི་སྐ་སྐོར་དེ་དེ་ཡག་རྒྱུ་རེད་པ། ཞིང་དཀར་ཡར་ལ་བསྟན་འདྲ། དེའི་ཁྲོད་ད་མཎྜལ་སྤུངས་འདྲ། མཎྜལ་སོགས་ནི་ཀ་ད་ལོ་ཟེར་སྐད་ན་ད་ད་སྙིང་བོ་ལེན་པ་ལྟ་བུ་རེད། ད་ཅི་གང་ལྟར་ཀྱང་མཎྜལ་དེ་རིའི་རྒྱལ་པོ་རི་རབ་ཀྱི་མཚོན་དོན་ནི་རེད་མོ། དབུས་སུ་རིའི་རྒྱལ་པོ་རི་རབ། ཤར་ལུས་འཕགས་གླིང་། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས་པ་བཞིན་དུ་གླིང་བཞི་གླིང་ཕྲན་དང་བཅས་པ་དེ་ཁེན་གྱི་འོག་གི་མོ། ད་མ་རེད་ཞུ་ན་མཎྜལ་སྤུངས་འདྲ་ནི་རེད། ད་ཨ་ཆེ་ན་ནི་བལྟས་ན་ཡར་རྒྱལ་པོ་སྒང་ཚ་གི་རི་ཀ་ད་མཎྜལ་སྤུངས་འདྲ་ཟིག་རེད་ཡ། དེ་ས་ཕྱི་ད་དེ་མོ་དེ་ན་སོ་མེད་གི་ན། ད་དེ་གི་རི་ཡོད་ག་ཟེར་ལ་ད། གོང་ནས་མར་ར་བལྟས་ན་ར་དེ་མོ་ཟིག་རེད་གི། ཆུ་ཆ་ནས་མར་ར་བལྟས་ན། ན་ནི་ཡར་ར་བལྟས་ན་མཎྜལ་སྤུངས་འདྲ་ཟིག་རེད་ག་ཟེར། ད་ཅིག་ས་འགབ་ན་རེད་དེ་མོ་ཡོད་ན། ས་གི་འགབ་མ་ར་ཐལ་བ་དེ་འགབ་མ་ར་སོང་ནོ་ཐལ་བ་གཉིས་ཀ་གཅིག་རེད་གོ། དེའི་དོན་ད་བུ་མོ་སྦྲུམ་མའི་ལྟོ་འདྲ་དང་། ཁྲབ་ཆེན་ས་ལ་བཏིང་འདྲ་དང་། གོས་ཆེན་ཆ་ཁ་བཏབ་འདྲ་དང་། མ་ཡི་པང་དུ་བུ་བཙས་དང་། སྟག་དང་གཡག་གི་གཟུགས་འདྲ་དང་། ནོར་སྐྱོང་གཉེན་འདྲའི་སྒོ་སྲུང་བཟང་ཟེར་གི་མོ། ད་ས་འགབ་ཏུ་བུ་མོ་སྦྲུམ་མའི་ལྟོ་བ། བུ་མོ་སྦྲུམ་མའི་ལྟོ་བ་ད་མི་ཁ་ཅིག་འབུ་རི་རོ་ཁ་ནི་རེད་དེ་མོ། ཁོ་ན་ཞ་ཡི་རོ་ཁ་ནི་རེད། ད་དེ་མོ་ཟིག་གི་ལྟོ་བ་ན་རེད་དེ་མོ་དེ་ཡག་ནི་རེད། ད་ད་ཕལ་ཆེར་ག་ན་བཤད་གོ་ཅི་རེད། ཨ་ཟོ་ས་གི་བརྟན་འཕར་བོ་ག་ཚ། ས་གི་བརྟན་འཕར་དེ་རི་ལོག་ལོག་ནི་རེད་དེ་མོ། ཨ་ཟོ་ནོར་རི་གི་ཡབ་ནི་རེད་དེ་མོ་ཡོད་ན་ད་ཕུན་སུམ་ཚོགས་པ་ཡིན་ནི་ད། གལ་ཏེ་ས་གི་བརྟན་འཕར་མེད་ན་ཁ་རི་གི་སུན་ཕུང་བོ་ག་ས་རི་ལོག་ལོག་ནི་རེད་གི་ནི་མོ་ཟོ་དང་དེ་ར་ཆོག་ནི། དེའི་དོན་ད་ཕ་བོང་ནི་རེད་དེ་མོ་ཟོ་དང་ན་ར་དེ་ས་གི་བརྟན་འཕར་ཡིན་ནི། དེའི་ཐོག་ནས་ས་མིག་གི་སྟེང་ནས་ས་མིག་ཁུ་གི་སྟེང་ནས་ན་ད་བརྟན་འཕར་ད་ཆེ་ཟིག་ཡོད་ནི་མ་རེད་མོ། འབུར་གི་ནང་ནས་གཞུང་ཟིག་བཙལ་དགོ་ག་གཞུང་གི་ནང་ནས་བརྟན་འཕར་ཟིག་བཙལ་དགོ་གི་མོ། བརྟན་འཕར་བཙལ་ཐག་ཚོ་དེ་ན་ད་ཅིག་ལི་ཙིག་ནི་རེད་དེ་མོ། ཆུང་ཆུང་རེད། དེ་མོ་རེ་ཡོད་ན་མན་ཊར་ནི་རེད་དེ་མོ་རེ་ཡོད་ན་ར་གོམ་པ་13་གི་བར་དུ་དེ་བཤད་ནི་རེད། གོམ་པ་13་གི་བར་དུ་ནི་ད་ས་ཆ་དེ་ད་དེ་ཁེ་གི་ནི། ད་ཆེ་རྒྱུད་འབྲིང་རྒྱུད་ཆུང་རྒྱུད་ཕོ་ས་མོ་ས་མནའ་མ་གི་ས་བུ་གི་ས། ད་བུ་རབས་ཚ་རྒྱུད་གི་ས་ཡང་དེ་ཁེ་ཡང་རིམ་པ་བཞིན་དུ་ཅིག་བགོ་རྒྱུ་ནི་རེད་དོ། ཡང་ཡ་ར་ཁོ་ཉ་གཟར་མོ་འདི་ཚོ་རིམ་པ་དུ་ཡ་ར་ག་ནས་ཆུང་མཐོ་ས་ནས་ཧ་གི་ཆེ་རྒྱུད་འདི་དུ་མོ་དེ་ས་དུ་ཡང་རིམ་པ་བཞིན་དུ་དེ་ཁེ་འཇོག་ནི་རེད། འོ་ད་རེད། དེ་གི་ད་གི་ད་བུ་མོ་སྦྲུམ་མའི་ལྟོ་འདྲ་སོང་ནོ་དུ་ས་གི་བརྟན་འཕར་ཅན་གོ་དེ་གི་ར་ཡག་ནས་འགྱུར་བ། དེའི་དོན་ད་ཁྲབ་ཆེན་ས་ལ་བཏིང་འདྲ། དཔའ་བོ་ཆེན་པོ་གི་ཁྲབ་ཆེན་པོ་ག་ས་ལ་བཏིང་འདྲ། གོས་ཆེན་ཆ་ཀ་བཏབ་འདྲ། གོས་ཆེན་ཆ་ཀ་བཏབ་འདྲ་ནི་ད་གོས་ཆེན་པོ་ར་དེ་མོ་ད་ཆ་ཀ་ནང་དེ་གི་རིག་བཞོ་ཁ་ནི་རེད། ད་དེ་མོ་ཟིག་ཡིན་རྒྱུ་རོ། དེའི་ཐོག་ནས་ད་མ་ཡི་པང་དུ་བུ་བཙས་པ་ལྟ་བུ། འབུར་ཟིག་ག་ཆེ་ཟིག་ཡོད་ཀྱི་ན། འབུར་གི་སྐྱེ་ཚུལ་འདྲ་ལྟར་དུ་ན་ཡང་འབུར་ནི་རུ་ཆུང་ཆུང་ནི་རུ་དེ་མོ་དག་ཡོད་ཀྱི་ན་མ་ཡི་པང་དུ་བུ་བཙས་པ་ལྟ་བུ་ཡིན་རྒྱུ་རོ། ད་མྱི་གི་གཟུགས་དུ་འབབ་དགོ་ནི་ཡིན་ནི་མ་རེད་གོ། ས་གི་འབུར་ཟིག་ག་ཆེ་ཟིག་ཡོད་དང་ཀྱང་ཡང་ཐ་ཀ་ར་དེ་མོ་དུ་ན་ད་རྒྱ་ནག་ཧ་ཤང་གི་ལད་མོ་ནི་ཆུང་འབའ་ར་འབའ་རི་ཆ་རེ་ཡོད་དུ་ན་ད་མ་ཡི་པང་དུ་བུ་བཙས་པ་ལྟ་བུ་ཟེར་དགོ་རྒྱུ་ར། དེའི་དོན་ད་སྟག་དང་ཡང་གཡག་གི་གཟུགས་འདྲ་བ། ད་སྟག་ར་གཡག་གི་གཟུགས་འདྲ་བ་འདི་གཙོ་བོ་སྒོ་སྲུང་གི་སྐབས་སྐོར་དུ་བཤད་དགོ་ནི་རེད། ད་བོད་ལ་མཚོན་གྱི་ན་གཙོ་བོ་གཡག་དེ་ཡ་མཚན་ཟིག་གཙོ་བོ་ཀ་དགེ་འདུན་ཆོས་འཕེལ་ཟིག་རྒྱ་གར་རྒྱལ་པོ་བྷག་ར་དེ་ཅིག་བོད་ལ་འོང་ཐ་ཚོ་རྒྱ་གར་ནས་དེ་གི་བྲིས་ཐ་ཚོ་ཅི་བས་ནས་ཡ་མཚན་གཅིག་གི་ཚོ་གནས་ཚུལ་ད་གང་རེད་ཟེར་ནས། གཅིག་བོད་ཀྱི་སྟོན་པ་ཚོ་གི་ལྷ་བྱས་ནས་འཛུགས་རེས་ཡང་འཛུགས་རེས་ཡ་ཏག་ཏག་བྱ་གི་ཚོ་ག་ལྷ་བྱས། ཨ་ཅེ་གཏོར་མ་ཅན་གོ། ཡི་དམ་གི་གཏོར་མ་ཅན་གོ། ཆོས་སྐྱོང་གི་གཏོར་མ་ཅན་གོ། ད་དེའི་ཐོག་ནས་ད་གཞི་བདག་གི་གཏོར་མ་ཅན་གོ། ལྷ་བྱས་ཅན་གོ། ཅོག་ཅན་གོ། འཛུགས་རེས་ཡ་ཏག་ཏག་བྱ་གི་མོ། དེར་ག་ཐམས་ཅད་གོ་ད་བོད་ཀྱི་ས་རོང་དུ་ཡ་ར་རི་ར་དུ་ཐོན་ནོ། དེའི་ཐོག་ད་བོད་ཀྱི་བྱ་ཐམས་ཅད་གོ་ར་བ་གི་འཛུགས་འཛུགས་ཏག་ཏག་བྱས་ནས་དགེ་འདུན་ཆོས་འཕེལ་གི་དེ་མོ་དེའི་སྐབས་སྐོར་དུ་བཤད་ཡོད་ནི་རེད། ད་ལྟ་བོ་གཡག་གཉིས་ཀ་རིག་ག་སོ་གི་མོ། གཡག་ཟེར་ན་འབྲོང་ཟེར་ན། བ་གི་ཅིག་འབྲོང་གོས་ད་གཡག་ར་དེ་མོ་དེ་ག་གཉིས་ཀ་གི་རྡོ་རྒྱབ་ཐག་ཚོ་ག་རྡོ་རྡོ་གི་ནས་འོ་ཅོ་ནས་དེ་མོ་ཡ་མཚན་ཟིག་གི་གཉིས་རིག་ག་ཆེན་པོ་བཤད་གོ་ག་ཚ། དེས་ན་ད་དེང་སང་གི་མཁས་པ་ཚོ་རིག་གི་ཨ་ཆོ་བོད་ན་གཡག་གི་བསྟན་བཅོས་ར་དེ་མོ་དེ་སྐབས་སྐོར་དུ་མེད་གི་ནས་ཁྱི་གི་བསྟན་བཅོས་ར་ནི་མོ་འདི་སྐབས་སྐོར་དུ། ངོ་མ་ཅན་གི་གཡག་གི་བསྟན་བཅོས་ཚོ་ནི་ད་ཁ་རེ་མ་ཤེས། ཆུའི་བསྟན་བཅོས། མེའི་བསྟན་བཅོས། ཤིང་གི་བསྟན་བཅོས་དེ་མོ་དེ་སྐབས་སྐོར་དུ་ཡོད་ག་དཔེ་དཔེ་ཅན་ནས་དེ་ཁའི་སྦྱར་གྱི་ཅི་ཏོ་ད་གཡག་གི་དཔེ་འཇོག་གི་ན་ཁི་གི་བྱུང་རབས་འདྲ་ཟེར་ཁ་ནས་ཁི་གི་གནས་ཚུལ་འདྲ་ཟེར་ཁ་ནས་ད་དེ་ར་མང་ནི་འདྲི་རྒྱུ་ཡོད་གི་མོ། དེ་མོ་དེ་བ་ནི་འདྲ་ད་ཁ་སང་དེ་རིང་ད་ནང་ཤེས་ག་ཅིག་གཡག་གི་བསྟན་བཅོས་ནས་དེ་མོ་དཔེ་ཆ་ཟིག་ཅིག་གི་བྲིས་ཡོད་གི། དེ་མོ་ཟིག་གི་མོ། ཡོད་གོ། གཡག་བསྟན་ཆེ་ཡོད་གོ། དེ་རུང་ད་འདི་ཨ་ལགས་དོར་ཞི་ཚང་ག་ཅིག་བྲིས་ཡོད་ག་ན། ཤོ་ལོ་ཀ་ནི་རོ་དེ་བས་ཀྱང་གཡག་གི་སྐོར་གི་དེ་མོ་ཡིར་ཟིག་བྲིས་ཡོད་གི། དེ་མིན་ན་ད་གཡག་གི་ཀ་སྐོར་དུ་སུས་བྲིས་ཡོད་གི། འོ་ཡ་དེ་མོ་ད་ཆ་རེ་ཡོད་གི་ཡ། གཡག་གི་བསྟན་བཅོས་གི་སྐོར་དུ། དེའི་དོན་ད་ཁྱི་གི་ཀ་སྐོར་དེ་ར་འབྲོག་ཁྱི། དེ་ད་རང་ཁྱི་ད་ཁྱི་གི་རིགས་སུ་སྐྱེ་བ་ད་ཨ་ཅེ་ཧ་པ་ཅན་མོ་བཤད་གོ་ན་ཧ་པ་ཅན་མོ་ད་རྒྱ་ཁྱི་ཅན་མོ་དེ་མོ་དེ་སྐོར་ད། དང་མ་གི་འབྲོག་ཁྱི་ཅན་མོ་རྔོན་པ་གི་རྗེ་བཙུན་མི་ལ་རས་པ་ར་ཁྱི་ར་མགོན་པོ་རྡོ་རྗེ། ཁྱི་ར་མགོན་པོ་རྡོ་རྗེ་གི་ཤ་ཁྱི་ར་དེ་མོ་ཁྱི་ཀ་ཡིན་ནོ། དང་མ་གི་ཤ་ཁྱི་དེའི་རྒྱུ་མཚན་ད་མང་ནི་ཟེར་གི། ཨ་ཟོ་ཡིག་ལ་ཀ་ཧ་མེད་ཀི་ར། ད་ལོ་ལོན་རྒན་གི་ར་དེ་ཤ་ཁྱི་དེའི་རྒྱུ་མཚན་བཤད་ཐག་ཚོ་ཤ་ཁྱི་དེ་ཁྲ་ཡི་ཞྭ་ཐག་བོ་ནོ། ཤ་ཁྱི་དེ་གཟུགས་ར་བཟོ་ལྟ་ར་དེ་མོ་ཁི་གེ་དེ་འཇོག་ནོ། ད་དུང་ཡ་མཚན་དག་ད་བཤད་ཀྱི་ཡོད་གི། ཨ་ཟོ་རྟ་བྱེད་ཚུལ་ཟེར་ཁན་ལུག་བྱེད་ཚུལ་ཟེར་ཁན་ནི་དེ་མོ་དེ་ཡོད་གོ། འོ་དེ་ལས་མོ་ནི་ད་དེ་ག་བཤད་ཀྱི་ཡོད་ནི་དེ་རེད། དང་མ་གི་འོག་ཆུ་ཆེན་མོ་དེར་ཀ་ད་ཨ་དེ་གི་ཁྲ་ཡི་བྲིས་སོགས་གི། ད་དེ་ཚོ་དེང་སང་དཔེ་ན་འཇོག་གི། ཨ་ཆེ་དེ་མོ་དེ་ཧོང་གི་མཉམ་པར་དུ་འཇོག་ནི་མ། དང་མ་གི་འབྲོག་ཁྱི་ཆེན་པོ་དེ་ད་ཨ་དེ་གི་ཁྲ་ཡི་ཞྭ་ཐག་ད་ཡིན་ནི་རེད། ཁ་སང་དེ་རིང་ཁྱི་གི་རིགས་སུ་གྱུར་བ་ད་ཁྲ་ཡི་ཞྭ་ཐག་ནི་རེད། དང་མ་ད་རི་དེ་སི་ཐ་ཚོ་ར་གི་ཁྱི་རྫི་རྔ་མ་ཅན་ཟེར་ཁན་ནི་དེ་མོ་དེ་ཀ་སྐོར་དུ་ཡོད་ལ་ད། དེ་མོ་དེ་ཀ་སྐོར་དུ་ཧོང་གི་དུ་བཤད་གོ་གི། ཁྱི་ར་ལུག་གཉིས་ཀ་མི་གཅིག་གི་སོ་མོ་ཞི་ལ་གཉིས་ཀ། ཞི་ལ་དུ་ཁྲ་མེད་ཙི་ནི་སོ་གི་དེང་སང་ར་དུ་སོ། རྒྱ་གི་དེ་རྟེན་འབྲེལ་རེད་དུ་མ་བཏང་ན། དེ་བ་ཙམ་ན་ལུག་ཁོ་རའི་དུ་འདི་སྐོར་ས་ཁྱིམ་ཚང་ཅེ་ཧྲ་ཉོ་གཉིས་དུ་ཟེར་ན་ཟེར་གི། ད་ཟ་རྒྱུ་འཐུང་རྒྱུ་ཡོད་གོ་ན་གོ། ནང་བ་ནང་ཆེ་ན་ཧ་ད་མང་ཁ་འགྲོ་རེད་ཕའོ་གི། དུ་ཧོང་ཟིག་ཡིན་གོ་སོ་གི། ཨ་ཚོ་ཁྱི་དུ་ཁོ་ཉོ་ཀ་ནི་ཟ་མ་ཞིན་དང་ཟེར་ཅིག་གི་རྒྱུན་དུ་ཟ་མ་དུ་ཞིན་ན་ད། ཁྱི་དུ་ཁྱིམ་ཚང་ས་ཚང་གཉིས་ན་འབྲོག་པ་གཉིས་ན་འབྲོག་ཁྱི། ཁྱིམ་ཚང་དུ་མེད་པོ་ཆེ་པོ་ཅུང་ཚོད་ཙིག་ཟ་རྒྱུ་འཐུང་རྒྱུ་མེད་ན་ར་ཕྱི་ར་དེ་ཡ་དེ་རུང་དུ་ཚང་ང་ཉག་གི་ད་ང་འདི་བ་ཚང་གི་ཡིན་མོ་དེ་བ་ཚང་ང་གི་བྱ་བ་འགྲོ་སྒྲུབ་ཀྱི་ཡོད་ག་ཚ་ད་དུ་ན་སྐྱེས་མ་འགོག་རྒྱུ་ཟེར་ཁ་ནི་ནི་ཆོམ་རྐུན་འདྲ་དུ་མོ་དུ་འགོག་རྒྱུ་ཟེར་མོ། འོ་ལུག་དེ་བ་གི་སོང་ང་ར་ཁུར་མོ་སོང་ཁུ་ཁ་སྐྱེ་དུ་ན་ད་དུ་ནི་ད་ད་དང་སོ་གི་ད་དུ་མོ་ཁྲ་མི་ཙིག་ཡིན་ངོ་ནི་རེད། དེ་གི་སྟབས་ཀྱིས་ད་འདི་ཅན་གོ་ད་རི་ཁུ་ཁོ་ཅི་ན་འཇོག་གོ་ནོ། རྣམ་པ་དུ་མོ་ད་ཡོད་གོ་ནི་རེད། དེའི་དོན་ད་ནོར་སྐྱོང་ཉན་འདྲ་སྒོ་སྲུང་བཟང་། ནོར་སྐྱོང་ནི་ཁྱི་གི་བརྡ་རྙིང་རེད་ལ། རེད་ལོ། ཁྱོད་ན་ནོར་སྐྱོང་ཟེར་ནི་མོ། ནོར་སྐྱོང་ད་ཚོ་ཁྱི་ར་དུ་སྒོ་ཁ་ན་ཉལ་ཡི་རོ་ཁ་ནས་དུ་མོ་ན་ད་སྟག་གཡག་གི། སྟག་གཡག་གི་སྒོ་སྲུང་། དེའི་ཐོག་ནས་ད་ནོར་སྐྱོང་གི་སྒོ་སྲུང་། ད་མ་ར་གི་ས་འགམ་ན་བ་ནི་ཅན་གོ་སྐོར་ད། དེའི་ཐོག་ད་ས་འགམ་ན་ཡ་ར་རྡོ་ཟིག་གི་ཕ་ལོང་ཟིག་གི་སྐེ་ཙམ་ཡིན་གོ་ཁ་ནི་རེད་དུ་མོ་ན། སྤྱང་ཀི་དུ་ད་ལུག་ར་འཇབ་པ་ལྟ་བུ་དུ་མོ་དུ་ད་ཡག་ནི་མ་རེད། དེའི་ཐོག་ད་ཕ་ལོང་ནག་པོ་ར་ཟེར་ཁ་ནས་དུ་མོ་སྲིན་པོ་གི་ལད་མོ་ནས་ཁྱོང་ཡང་མགོ་དུ་ཡ་ར་ཁོག་ཏུ་འགྱུར་རྡོ་ཁ་ནས་དུ་མོ་དེ་ཀ་སྐོར་དུ་ཡག་ནི་མ་རེད། གྲུ་བཞི་ཟླུམ་པོ་གང་ཡང་བཟང་། ས་འགབ་ཡ་ལ་སྐྱོན་འདྲ་དགོས། ཁྱད་པར་བྲག་གི་གདན་ཁྲི་བཟང་ཟེར། ད་ས་འགབ་དུ་གྲུ་བཞི་ཡིན་ན་ཆོག་གི། ཟླུམ་པོ་ཡིན་ན་ཆོག་གི། དུ་གང་ཡིན་ན་ར་ཡག་གི་མོ། ས་འགབ་དུ་ཡ་ལ་སྐྱོན་འདྲ། ས་འགབ་དུ་ད་འདི་ཁའི་རི་དུ་བོ་ཅི་ན་འདི་ཁའི་མ་ར་ནང་ཐ་ར། འོ་གི་ཅིག་ཟག་ཟག་རེ་མ་རོགས་སོང་ན་ས་གི་གཡང་དུ་བཞུར་སྐྱོད་སོང་ནས། ད་ས་འགབ་འདི་ད་ཅིག་གི་དེ་ལྷང་གི་བྱ་འདི་ན་ཡ་ར་ཅིག་གི་ནི་མི་འདོད་ག་ཚ། དེ་ད་གཡང་དུ་མ་ར་ཁུར་མོ་མི་བཞུར་ཆུང་དེ་དེ་སྐྱོ་ར་ཟིག་གི་ནི་འོ་ག་ཚ། ན་ནིང་དུ་ང་ཚོ་འདི་ལྷ་རྗེ་བྲག་སྣ་བ་གི་ཁི་ཆི་དུ་ཡིན་སི་འོ་གི་མོ་བློན་ཆེན་རོང་དུ་ན་ཁི་ཚང་ང་ཞ་ཡི་ར་དུ་མ་སྐྱེ་རྩིས་བ་ཟིག་རྩིས་ནས་ཆུང་ད། མདོ་སྡེ་འོ་མ་དཀར་རོ་ཟིག་ཐོན་ནས་ཆུང་མདོ་སྡེ་འོ་མ་དཀར་རོ་བཏོན་པ་ལ་བརྟེན་ཏེ་དང་སའི་མདོ་སྡེ་འབུམ་དུ་འཁྲུངས་དང་ཟིག་ག་ཚ། མདོ་སྡེ་འབུམ་དུ་འཁྲུངས་ཆུང་ད་དེ་ད་ལྷ་འདྲ་བ་ཟིག་གི་གསུམ། མི་འདྲ་བ་ཟིག་གི་གསུམ། འདྲེ་འདྲ་བ་ཟིག་གི་བུ་གསུམ་ཧ་ར་ཚ་ར་གི་སྲས་མོ་ཟ་ཅི་ཐམ་པ་འཁྲུངས་དང་དུ་སོ་ལ་ཚ། དེ་ནི་ད་མདོ་སྡེ་འོ་མ་དཀར་རོ་འདོན་སོ་དེ་ས་དུ་ནང་ངོ་མ་ཅན་གི་ས་མིག་ད་ཡ་མཚན་ལ་ཡག་གོ། ས་ད་ཡག་གི་ས་ཡག་གི་ས་ཡག་གི་ར་ཁི་གི་ས་འགབ་དུ་ད་ཅང་མེད་ལ་ཟེར་གྱི་ཁུར་མོ་ཐུར་བྱས་ནས་ཆུང་ད་མ་ར་ད་ཟ་ག་ཟ་གི་ད་ཉིན་ད་དུ་དུ་མོ་ལ་མེད་ན་ཐང་མི་གོ། ས་སྲིད་ཟེར་ནི་རེད། ཡང་ས་གི་ས་འགབ་ད་ཡང་ཡག་རྒྱུ་མེད་ནི། དུ་མོ་ཟེར་ད་ས་འགབ་ད་ཧ་ར་ཙིག་ཙིག་རང་ནི། དེའི་ཁྲོད་ད་ས་འགབ་ད་ཡ་ལ་སྐྱོར་བ་ལྟ་བུ་དུ་མོ་ནི་ད་ཡག་ནི། ཁྱད་པར་དུ་བཟོ་བྲག་གི་གདན་ཁྲི། ད་བྲག་གི་གདན་ཁྲི་ན་ད་འདི་གི་ས་འགབ་འདི་ཁའི་ཡ་ཡོད་ཀྱི་ན་འདི་ན་བྲག་གི་སྐོར་ད་ཚོ་ད་འོ་གི་སང་བརྟན་པོ་བརྟན་གཅིག་སེ་འོ་ག་ཚ། ད་དུ་མོ་དེ་ཚོ་ཆེ་སེ་ན་ར་ཙིག་ཙིག་ཅིག་ལྟ་ཞིག་ཡོད་ན་ད་ཡང་ཁྱད་པར་དུ་གར་བསྡད་ཐུབ་ནས་དེ་ཅིག་ལྟ་རྒྱུ་དུ་དཀའ་བོ་ནི་རེད། ད་རེད། ད་ནི་ད་གཉིས་པ་ཐུ་བའི་ངན་བྱེད་ནི་ཟླ་གམ་ཐུར་ལ་བསྟན་འདྲ་དང་ཐུ་བ་ཐེ་རེ་ལ་ཡོད་འདྲ་དང་དུག་སྦྲུལ་གྱིས་ནི་ཟོས་འདྲ་དང་རྒྱལ་པོ་གདན་ཁྲི་ཐུ་བ་ངན་དུ་སོ་ག། ད་ས་གི་ཐུ་བ་ནི་ས་འགབ་རེད་མོ། ས་འགབ་དེ་ངན་བྱེད་དུ་ཆི་མོ་ནི་ཟླ་གམ་ཐུར་ལ་བསྟན་འདྲ། ད་ཟླ་གམ་ཡར་ལ་བསྟན་ཐག་ཚོ་ས་འགབ་དུ་གོ་གཅིག་སེ་འོ་གྱུར་མོ། མར་བསྟན་ཐག་ཚོ་ས་འགབ་ནི་འདི་ག་སོ་ར་གི་ལོག་དོ་གྱུར་རོ། དེའི་ཐག་ཚོ་ད་དུ་ཡག་ནི་མ་རེད། ས་འགབ་དུ་ཡག་གི་ཡོད་ནི་མ་རེད། ས་འགབ་ཐུར་ལ་བསྟན་འདྲ། ཟླ་གམ་དུ་ཐུར་ལ་བསྟན་འདྲ། དེའི་ཁྲོད་ད་ཐུ་བ་ཐེ་རེ། ཐུ་བ་ད་ཅིག་ཐེ་གི་ཡོད་ནི་རེད་སོ་ནོ། བྲག་ཉིན་ན་ར་ས་ལ་ཟེར་ལས་ཆུ་ལ་ཁ་ནས་ས་རྡོ་ཉིན་ན་མ་ར་ཆུ་རྡོ་ཁ་ནས་དེའི་འཕྲོ་ད་ས་ནག་ར་དུ་མོ་ད་ཆུ་ར་དུ་མོ་དུ་མ་ར་ད་བཞུར་དགོ་ག་ཙ། བཞུར་རི་ཆེན་མོ་ད་འོ་ཀ་བ་ག་འོ་གི་ར་ད་ངམ་གྲོག་ནི་རུ་གི་ཚིག་འོ་ནི་དེ་ལྷ་ཚོ་ད་གང་ཅིག་ཡོད་ཀྱི། དེའི་འཕྲོ་ད་ས་འགུལ་དུ་ཡོད་ཡི་དོ་ནོ་ནི་ཁེ། དེ་ན་གོ་ག་ད། ཆ་ན་གྱི་ན་ད་མ་ར། ཅིག་གནོད་ཅིག་གི་ནང་ནས་ཤོ་ཁ་ནས་དུ་མོ་ས་འགུལ་ཡོང་འདྲ། དེའི་འཕྲོ་ད་དུག་སྦྲུལ་གྱི་ཟས་འདྲ། དུག་སྦྲུལ་དེ་རླུང་ར་ཟ་བོ་ཁ་ར་ས་ར་ཟ་བོ་སོ་གོ། ད་དུ་མོ་ན་དུག་སྦྲུལ་ཟིག་གི་ས་མང་ང་ཟོ་ཟེར་ནས་ཅིག་ས་འགུལ་ད་ཅིག་བཙག་ཆེ་གི་དང་དང་ཟེར་གྱི་ད་འོ་ཀྱི་མ་འདྲ། དུག་སྦྲུལ་གི་ན་རླུང་ཟས་ཅན་དུ་ཟ་བོ་ག། དུ་ངོ་མ་ཅན་གི་ལྡན་གི་ཟ་བོ་གོ། རྒྱ་གི་ད་དུ་མོ་དེ་ནས་ཞིག་རླུང་ཡི་གདོང་ལོ་ར་དུ་ཁར་ཡོད་དུ་གི་ས་ད། དེའི་ནང་ད་དུག་སྦྲུལ་ལོག་གི་སོ་གི། དུག་སྦྲུལ་གི་ནི་ཁ་རླུང་འགའ་མེད་ཟེར་རྒྱུ་དེ། གདོང་ལོ་ར་དུ་མོ་ད་ཐམས་ཅད་གོ་ར་ནང་ན་སྲིན་མོ་བཞོན་ནས་དུ་མོ་དེའི་དུག་སྦྲུལ་དེ་ཡོད་གི་སོ་གི། རི་ཁྲོད་པ་ཟེར་རྒྱུན་དུ་རི་ཁྲོད་ལ་ཡོད་དོ་ནི་ཁོ་ཁ་བརྡ་ཡེ་གོ་གི་ར་གི་རི་ཁྲོད་དུ་མོ་དེ་ར་སྐྱག་གི་མེད་ག་བ་གི་དགོང་མོ་ཟོ་སྦྲུལ་ཚོ་ཧོ་གི་ཐོག་ཐོག་ནི་མ་གི་ནི་རི་དུ་མོ་དེ་ནས་འོ་ཅོ་ཟེར་གི་ར་ད་གི་དེ་ནི་ད་ཉི་ཁོ་ཚང་ཁང་ནི་རོ་དེ་ན་སྦྲུལ་ཙི་ག་ཆ་ཙི་གོ་གི་དེ་ད་ཉི་ཁི་ཅི་ས་ས་འོ་གེ་ཆ་མོ་ཤ་གོ། འདི་ཁེ་ཞིག་གི་དོ། ད་ས་ཡོངས་རྫོགས་གོ་ས་ས་འོ་ན་ད་ཆེ་འདྲ་ཆེ་ལུག་གི་ར་བ་ཙ་ད་གོ་ག་ཟ་ན། བ་ཙ་ད་གོ་གི་མོ། དེ་ཁེ་ད་ས་ད་འདི་ཁེ་ཞིག་གི་ད་གི་ད་ས་ཏག་ཏག་སེ་དོ་གོ། སྦྲུལ་གི་ར་གི་ད་ས་འོ་གེ། དེ་ད་ད་དུག་སྦྲུལ་གྱི་སེ་འདྲ་ས་ནོ་ད་དུ་མོ་ཡིན་གྱི་རེད་པ། དེའི་ཐོག་ད་རྒྱལ་པོ་གདན་བྲལ་ཐུབ་པ་ངན། རྒྱལ་པོ་གདན་དང་བྲལ་བ། རྒྱལ་པོ་ཁྲི་བཞུགས་ནི་འགྲོ་ག། རྒྱལ་པོ་ཁྲི་བཞུགས་ཀྱི་ས་ཡོག་པ་ནི་འབའ་མི་ཚ་ཡི། ཁི་གེ་རྒྱལ་པོ་གི་གདན་དུ་མེད་སོང་ད་ཚོ། དུ་སྤྲང་བོ་ར་རྒྱལ་པོ་གཉིས་ཀ་སྤྲང་བོ་ལག་ན་དབྱུག་པ་དུ་འཛིན་ག། ཁི་གེ་སྤྲང་དབྱུག་ར་ད་རྒྱལ་པོ་ཁྲིམས་ཁང་དུ་འཛིན་ག། དེ་ན་ད་ཁི་གཉིས་ཀ་ཡང་ཆིག་སོ་འགྲོ་དུ་མོ་ནི་ནི་རེད། རྒྱལ་པོ་དུ་ར་སྤྲང་བོ་གཉིས་ཀ་དབྱེ་བ་འཇལ་སྐྱེ་གོ། སྤྲང་བོ་གི་དབྱུག་པ་ཕྲ་ནི་རེད་མོ། རྒྱལ་པོའི་ཁྲིམས་ཁང་སྦོམ་ནི་རེད། ཆུ་དགེ་བསྐོས་ལོན་གྱི་ན། ད་དགེ་བསྐོས་ཀྱི་བཀའ་ནི་འགྲོ་ག་ཚ། ད་སྦོམ་ག་ཚ། དེའི་ཚིག་ག་ད་རེད། དེའི་དོན་ད་ཁི་གེ་གདན་ཡོད་མེད་ལ་ལྟ་དགོས་ནི་རེད། འོང་ཡ། གདན་ཁྲི་ཆ་རེ་ཡོད་ན་ད་རྒྱལ་པོ་རེད་ད། གདན་ཁྲི་མེད་སོང་ན་ད་ད་སྤྲང་བོ་ཟིག་ད་ཙོག་རྡོ་ཁ་ནི་རེད་ད་དུ་མོ་ནི། དེ་གི་རྒྱལ་པོ་གདན་དང་བྲལ་བའི་ཐུབ་པ་དེ་ངན་གི། དེ་ཉིད་ན་ནང་མི་མཐུན་ལ་ཟས་ནོར་འཛོལ། ད་ནང་མི་མཐུན་ནས་ཟས་ར་ནོར་ཐམས་ཅད་ཀོ་བ་གི་འཛོལ་གྱོ་ནས་འཛོལ་སོ་ནོ། ད་ཚར་ཅོག་ཟེར་རྒྱུ་དེ་ལ་ཙམ། འགབ་ཆུ་རྡོ་ནི་སོ་བཞི་བུད། ལྷག་པར་བན་དེའི་ས་ལ་ངན། ལུང་སྐོམ་ཆུང་སའི་རྒྱུག་ལམ་དང་། ལམ་བྲག་རི་ན་ཐལ་ཟུག་དང་། ལུང་བ་ཕྲ་མོ་ཆུ་མེད་དང་། ལམ་སྐུད་ཆད་དང་ཆུ་སྐྱེ་ཆད། ཤིང་སྐམ་ཁེར་སྐྱེས་ཕུག་པ་ངན། བྲག་དམར་ཟན་ལ་ཆེ་འདྲ་ངན་དུ་སོ་ག་ཟ། ད་དོ་ས་འགབ་དུ་ན་ཆུ་མིག་རྡོ་རྡོ་ནོ་ད་ད་ཕལ་ཆེར་སེ་ན་ར་ཤེས་ཀྱི་རེད། ཆུ་མིག་རྡོ་རྡོ་ནོ་ན་ཤེས་ག། ད་ཡང་གི་སོ་བཞི་དུ་མ་ར་ཕུད་རྡོ་ནི་མོ། ཡང་ཐམས་ཅད་གོ་བཞི་རེ་ཡོད་ཀྱོ་ནི་ད། ས་འགབ་དེ་ཆུ་རྡོ་དུ་ན་སོ་བཞི་དུ་བུད་བཏང་ཟིག་ག། ལྷག་པར་དུ་བན་དེ་གི་ས་ལ་ངན་གི་དུ་ཟིག་བཏང་ནི་རེད། ད་དུ་དགོན་པ་གྲྭ་ཚང་ར་དུ་མོ་དེ་ཞབས་ན་ཆུ་རྡོ་ད་ཚོ་ད་དོན་དག་གོ། རྡོ་མགོ་ནི་འགྲོ་ཅིག་མ་ཐོན་དུ་ཟེར་བ་ནི་རེད། རྡོ་མགོ་དུ་མ་ཐོན་ན་དགོན་པ་གྲྭ་ཚང་དུ་འཆད་ཉན་འདྲ་དུ་མོ་དུ་མི་རྒྱུག་གི་མོ། ད་དགོན་པ་གྲྭ་ཚང་འཐོར་རྒྱུ་དུ་མོ་དེ་སྐབས་སྐོར་དེ་བ་ན་ལྷག་པར་དུ་བན་དེ་དག་ལ་ངན་སོང་ནོ་ནང་དོན་དེ་ནི་རེད། ལུང་སྐོམ་ཆུང་སའི་རྒྱུག་ལམ་དང་། ལམ་བྲག་རི་ན་ཐལ་ཟུག་པ། ད་ལུང་བ་སྐམ་པོ་ན་ཞིག་ག་ངན་ཆེ་ཆེ་ར་དུ་མོ་དུ་བཞུར་དང་། ད་ད་སྐབས་ད་ལུང་བ་སྐམ་པོ་ནི་རེད་དུ་མོ་ལོག་དོན་དུ་ཆུང་སའི་གི་རྒྱུག་ལམ་ཆུང་སའི་ན་ཞིག་མོ་ཞ་ཡི་ར་དུ་མོ་ནད་བྱུང་རྒྱུ་ནད་ཡོང་རྒྱུ་ཞ་ཡི་ར་དུ་མོ་དུ་ཤི་རྒྱུ་དོ་ག་དེའི་རྒྱུག་ལམ་ད་དུ་མོ་དུ་བྱུང་རྒྱུ་དུ་མང་ནི་རེད། དེའི་དོན་དུ་ལམ་བྲག་རི་ན་ཐལ་ཟུག་ལམ་འདྲ་དུ་མོ་བྲག་རི་ན་དུ་མོ་དུ་ཐལ་གི་ཟུག་ལོ་ཁ་ནས་དུ་མོ། དེའི་ཐོག་ནས་ལུང་བ་ཕྲ་མོ་ལུང་བ་ཆུང་ཆུང་ར་དུ་མོ་ལ་ཀ་ན་ཆུ་མེད་ནོ་ག། དེའི་ཐོག་ནས་ལམ་སྐེད་ཆད། ལམ་གི་སྐེད་པ་ཆད་བཏང་ན། ཆུ་ལོག་ར་དུ་མོ་དུ་རྒྱུག་ཆུང་ལམ་གི་སྐེད་པ་ཆད་བཏང་ཁ་ནས་དུ་མོ་སྐེད་ཆད་དྲན་མོ། དེའི་ཐོག་ནས་ཆུ་སྐེད་ཆད། ཆུ་མ་ར་བཞུར་རེ་ཆུང་། དེའི་ཐོག་ནས་ཡང་བྱེ་མ་ར་དུ་མོ་དུ་ཡོག་ག་ཐུ་མེད། དེའི་ཧན་ཆད་ནས་ཡང་འགྱུར་སྐྱོ་ནས་དུ་མོ་དེའི་སྐ་སྐོར་དུ་ད་ཡོག་གི་ཆུ་ག་ཡ་མཚན་ཟིག་ནི། འདི་ནས་ཡ་ར་ཆུ་གསེར་གི་ཉག་ག་ག་ཟ། དུ་རིག་མྱོང་། གསེར་གི་ཉག་ག་ཆུ་དུ་ཡ་མཚན་ནས་ནི་རེད། གསེར་གི་ཉག་ག་དུ་ཆུ་ཆེ་ཟིག་ནི་རེད། འདི་ནས་ཆུ་བཞུར་རེ་འགྱོ་རྒྱུ་ཆུ་གྲོང་ས་བ་ཐུ་མེད་ཡོད་ཀྱོ་ནི། དེ་འཕྲོ་ཡང་ཧ་རི་ཟིག་ནས་ཡང་ཆུ་དུ་ལས་ཆུང་བ་མ་ར་བཞུར་དགོ་ཁ་ནི། འོ་ཡ་ད་དེ་གསེར་གི་ཉག་ཆུ་ཟིག་ནས་ཀྱང་དཔེ་འཇོག་ས་ཟིག་རེད། རློམ་རྒྱུ་མེད་ཅན་མོ་རེད། ལ་ལ་ན་ཆུ་དུ་ཡོད་གི་ལ་ལ་ན་ཆུ་དུ་མེད་གི་ཟིག་ནས་ད་དུ་མོ་དེ་སྐ་སྐོར་དེ་ཡིན། དེའི་དོན་ད་ཤིང་སྐམ་ཁེར་སྐྱེས་ཕུག་པ་ངན། ད་ཤིང་སྐམ་པོ་ར་དུ་མོ་ཁེར་སྐྱེས་ཡོད་དང་ད་ཚོ་མ་རིག་གི་ས་འགབ་ན་དུ་ཡག་རྒྱུ་ཡོད་ནི་མ་རེད། དེའི་དོན་ད་ཕུག་པ་ངན་པ། ཕུག་པ་ངན་པ་དུ་བཟོ་མ་མོ་ར་བཙན་གི་གོང་ལམ་ནས་ངས་ཅི་ཡ་རིག་མོ་ནས་དུ་མོ་བཟོ་སོང་བ་དུ་ཡག་ནི་མ་རེད་མོ། ཁྱོད་ད་བྲག་མ་རོ་གཟན་ལ་ཆེ་བ་ལྟ་བུ། གཟན་ཟེར་ནོ་ག་ ད་བྲག་དམར་བོ་གཟན་ན་ཆེ་བ་ལྟ་བུ་ཟིག་ད་ཚོ་སྟག་ར་གཟིག་ར་དེ་མོ་དེ་ར་ཁྲ་ར་དེ་མོ་དེ་གཟན་ན་ཆེ་བོ་ཀ། བྱ་རྒོད་ར་ཟེར་ཁ་ནས་དེ་མོ་དེ་སྐབས་སྐོར་ཡང་གཟན་ན་ཆེ་བོ་ཀ། དེ་མོ་དང་ད་ཚོ་ས་འགུམ་ན་དེ་ཡག་ནི་མ་རེད། དེ་རེད། དེ་ན་ད་ས་གི་བཟང་བྱེད་ཟིག་ར་ས་གི་ངན་བྱེད་ཟིག་གི་གཉིས་བཤད་བཏང་ན། བཟང་ངན་གཉིས་ཀ་ཟིག་སྐྱ་ཟླ་བའི་འཇུག་སྒོ་ནས་དེ་མོ་དེ་བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་ཏུ་ཟིན་ནས་འཇུག་པ་ནང་ན་ལོ་ལེ། དེ་ལོ་རྒྱུས་ཟིག་བཤད་རྒྱུ་ཡོད་ཀ་ཟེར་ན་ཡོད་ཀ། བཀྲ་ཤིས་ཟེར་ནོ་སྣ་ནག་མ་དེ་གཉིས་བུ་མོ་གཉིས་ཡིན་ནི་རེད། ཨ་ཆེ་དག་ཡིག་ར་དེ་མོ་ནི་སྣ་ནག་མ་ནི་བཀྲ་མི་ཤིས་པ་ད་ནང་དོན་དེ་འདྲ་ཞིག་བརྗོད་དོ་ཀ་ཟེར། བཀྲ་ཤིས་ན་སྣ་ནག་མ་གཉིས་ཀ་སྲས་ཡིན་ནས་ཀྱང་། འོ་དོ་བཀྲ་ཤིས་དེ་གནས་སོང་ས་གང་སོང་ཐང་ནས་རྒྱལ་ཕོ་བྲང་དུ་སོང་ན་ད་ཁ་དུ་ཡར་ར་སོང་བྱུང་ལས་བྱ་བ་ར་ཁ་རྗེ་དབང་ཐང་དུ་བགྱིས་ནས་དེ། ཡང་སྣ་ནག་མ་གི་རྩ་ཡོང་ན་ཡང་ཁྱིམ་ཚང་དག་ནས་འཐོར་ཡོད་རྒྱུ་རེད། དེ་གི་ད་བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་ཏུ་ན་བཀྲ་ཤིས་པ་དང་བཀྲ་མི་ཤིས་པ་དེ་གི་ད་སྡུག་ཐུག་སོང་ད་ཁྱེད་སྣ་ནག་མ་ག་ཅིག་ཡོང་གི་མ་འཇུག་ཟེར་ནས་དེ་ད་ཚོ་ད་དེ་བཀོད་པ་ཡོད་ནི་མ་རེད། ད་ངས་སྤེན་གི་གྱུར་སོང་ནི་ད་ངས་སྤེན་ན་སྲུང་སྐྱོབ་ཡི་དགོས་ནི་ད་འཇིག་རྟེན་གྱི་བྱ་བ་ཐམས་ཅད་ཀོ་བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་ཏུ་འདི་ཡིན་ནི་རེད་ཟེར་ནས་དེ་མོ་གི་འདི་བ་ལ་ན་གཏམ་རྒྱུད་ཅིག་བཤད་རྒྱུ་ནི་དེ་ཡོད་ཟིག་འོ་དེ་ད་སྨོན་ལམ་ཡག་པ་ར་ངན་པ་གཉིས་ཀ་དེ་བཤད་དགོས་ཀྱི་མོ་དཔེ་འཇོག་ཡིན་ན། དེ་གི་ད་བཟོ་ཅིག་འགྲོ་བ་བཟང་མོ་གི་སྡེ་ཁུལ་དེ་ན་ན་ལྷ་གཅིག་ཀུན་ཏུ་བཟང་བོ་ར་མིང་སྲིང་གཉིས་ཀ་བ་ཤན་པ་གི་ལག་ཅིག་རྡོ་བ་ལག་ཅིག་གསོད་ཀྱི་ཐ་ཚོ། ད་ཤ་རིགས་རྩེ་ནས་སྐྱེར་གི་ཐ་ཚོ་ཅིག་སྨོན་ལམ་ཡག་པ་ན་ཐོ་ངན་པ་ན་འདི་གི་མི་འཇིག་ཟེར་གྱི་ལོ་ལ་ད། ད་དེ་ཤེས་ན་མི་འཇོག་ནི་རེད། ད་འདི་ས་ཕྱི་ད་འདི་ཐམས་ཅད་པོ་ཡག་བཙོག་གཉིས་ཀ་བཤད་ལས་དེ་ན་ད་ས་ཐོག་བ་སོང་ན་ད་གི་གི་གནད་ལ་ཁེལ་ནོ་ར་བཤད་པ་དེ་གཏོང་ཐུབ་ཀྱི་རེད་མོ། འོ་ད་རེད། དེའི་ཐོག་ནས་ད་འདིའི་མན་ཆད་ནས་ས་ཡི་གཤོག་པ་ཟེར་གྱི་བཟོ་ནི་རེད། ས་ཡི་གཤོག་པ་དྲུག་བཟོ་ཟེར་གྱི་ཡོད་ནི། ས་གི་གཤོག་པ་ཟེར་དུས་ན་དེ་ཡང་ཡག་པ་ཏག་ཏག་ཡིན་ནི་རེད། གཞན་ཡང་ས་ཡི་གཤོག་པ་ཕྱེད། རྒྱབ་རིའི་རྩེ་འཛིན་གངས་ཀྱི་གཤོག་རྒྱབ་རི་གི་རྩེ་འཛིན་དོར་ཚོ་ད་གངས་ཀྱི་གཤོག་པ་ཟེར་ནི་རེད། ད་དུང་བོ་མོ་རེད། རྒྱབ་རི་ཞིག་ག་ཙ་ཨ་ཆུང་ལས་ཉིན་ན་ར་སེ་གི་བྱ་ཁྱུང་རྒྱབ་རི་རེད་མོ། སེ་གི་བྱ་ཁྱུང་དུ་བཏང་ན་གངས་བོ་དང་ཐ་ཚོ་རྒྱབ་རི་རྩེ་འཛིན་གངས་ཀྱི་གཤོག་པ་རེད་ལ། ད་རེབ་གོང་ལོ་ལོན་གིར་གི་དུ་བཤད་ནི་རེད་མོ། བྱ་ཁྱུང་མགོ་གི་ཁང་མ་ཟིན་ན་རེབ་གོང་ཁོ་རྩམ་པ་མི་ཚུད་དུ་ཟེར་ནི་རེད། དུ་ཟེར་ག་ཙ། དེ་ནི་ད་ཁ་སང་དེ་རིང་ར་ཕལ་ཆེར་ད་བྱ་ཁྱུང་མགོ་ན་གངས་རི་ད་ཡིན་ན་མ་ད་ཁང་ད་ཟེར་གི་མེད་ཁ་ཙ། ཨ་ཆི་ནི་ནས་བལྟས་ན་སྐྱ་ཆག་སེ་ཡོད་ནི་ཁྱུང་དེ་མ་ཁི་གེ་ཧྲ་ལོག་ཐམས་ཅད་ཀོ་འབྲི་གི་ཅུང་ར་དེ་ནས་རློན་ཆེ་ཚ་ནས་བལྟས་ན་ད་ལྟ་བུ་ར་དཀར་གི་སེ་ཡོད་ནི་རེད། གྲུབ་ཀི་ནང་དཀར་གི་སེ་ཡོད་གོ་གོ། ཧྲ་ལོག་ཚ་ན་གི་སོང་བཤད་གི་མེད་གི། དེ་གི་ད་བྱ་ཁྱུང་མགོ་ནས་ཁང་མ་ཟིན་ན་རེབ་གོང་ཁོ་རྩམ་པ་མི་ཚུད་ཟེར་ནོ་འདི་ཁོ་ཉ་རྒྱབ་རི་གི་རྩེ་འཛིན་དེ་ར་གངས་གི་གཤོག་པ་ན་འདྲ་རེད་ལ། ད་ལྷག་པར་དུ་གངས་གི་གཤོག་པ་ཡིན་གྱི་རེད་མོ། ད་རེད། ད་ཕྱོགས་གཅིག་རེད། དེ་འོག་རྫ་དང་བྲག་གི་གཤོག་རྫ་རི་གི་གཤོག་པ། དེའི་ཐོག་ནས་ད་བྲག་གི་གཤོག་པ། དེའི་འོག་ན་སྤང་གི་གཤོག་པ། ཐང་གི་གཤོག་པ། དེའི་འོག་ན་ཆུ་ཡི་གཤོག་པ། དེ་ད་གཤོག་དྲུག་རེད་ཡ། ས་ཡི་གཤོག་པ་དྲུག་རེད། རྩེ་འཛིན་གྱི་གཤོག་པ་གཅིག་རེད་ལ། རྫ་གི་གཤོག་པ་གཉིས་རེད་ལ། བྲག་གི་གཤོག་པ་གསུམ་རེད་ལ། སྤང་གི་གཤོག་པ་བཞི་རེད་ལ། ཐང་གི་གཤོག་པ་ལྔ་རེད་ལ། ཆུ་གི་གཤོག་པ་དྲུག་རེད་མོ། དེ་ད་ས་ཡི་གཤོག་དྲུག་དེ་ཟེར་ནི་རེད། ས་ཡི་གཤོག་དྲུག་དེ་ཡོད་དང་ཐ་ཚོ་ངོ་མ་ཅན་གི་བླ་དཔོན་མི་བཟང་རྒྱུན་མི་ཆད། གཤོག་པ་དྲུག་གོ་མེད་ཀྱི་ན་མི་རྒྱུད་བཙོག་པ་རྒྱུན་མི་ཆད་ད་དེ་རེད། ངོ་མ་ཅན་གི་ས་གི་གཤོག་པ་དྲུག་གོ་དེ་ཡོད་ཐ་ཚོ་བླ་མ་ར་དཔོན་པོ་དེ་ད་ཞིག་སྐྱེ་བོ་དམ་པ་ཡ་མཚན་ད་སྐྱེ་རྒྱུ་རེད། ད་རྒྱུན་མི་ཆད་ལ་སྐྱེ་རྒྱུ། གཤོག་པ་དྲུག་གོ་མེད་སོང་ན་མི་རྒྱུད་བཙོག་པ་དེ་དག་སྐྱེ་རྒྱུ་རེད། ད་དེ་ར་རྒྱུན་མི་ཆད་ལ། ད་གཟོད་ཅི་འཇིག་རྟེན་ཁམས་པའི་ལས་ཅན་ལས་ཅན་སྲིན་པོ་རེད། ལས་ངན་ལས་ངན་སྲིན་པོ་རེད་ཟེར་གྱི་ཟོ་ག་དེར་ག་ཐམས་ཅད་ཁོ་ར་ད་ས་ཕྱི་ད་འདི་ལ་ཀ་ནས་ས་གི་སྐོར་དེ་ར་ཙིག་ནི་འབྲེལ་བ་ནི་རུ་ཡོད་ནི་རེད། ཁྱིམ་ཚང་གི་རྒྱུད་པ་ལ་ལ་འདྲ་ཚོ་ཀླུ་ལ་ཀ་ཀླུ་ཀླུ་ལ་ཀ་ཀླུ་ཀླུ་ཚོགས་རྒྱལ་དོ་ནི་དེ་མོ་བཤད་གོ་ག་ད་དེ་མོ་ཡོད་ག་ད། དེ་ལ་ལ་རུ་བུ་གི་སྟེང་ནས་བུ་བུ་གི་སྟེང་ནས་བུ། ཨ་ཚོ་འཇིག་རྟེན་ཁམས་པའི་བཤད་ཀྱི་ཡོད་ནོ། བུ་ཁྱོད་འདྲ་ཤི་ན་ང་འདྲ་ར་རྡོ་གཡའ་མེད་ཤི་ན་ཁྱི་འདྲ་ཟེར་གྱི་ཟོ་ག་དེ་ཤེས་ཀྱི་ནི་དེ་གི་མོ། ད་དེར་ག་ཐམས་ཅད་ཁོ་ར་ས་གི་བཟང་ངན་འདྲ་དེ་མོ་དེ་སྟེང་ནས་ར་ཁི་གེ་རག་ལས་ཀྱི་ཟེར་རྒྱུ་ད་དེ། དེའི་ཐོག་ནས་ད་ས་གི་གཤོག་པ་ཟེར་རྒྱུ་ཡོད་ནི་མ་རེད། དེའི་དཔེ་ཁ་ར་དེ་མོ་དེ་སྟོན་ཆོག་རྒྱལ་པོ་གདན་བཞུགས་ཟེར་ཁ་ནི་རེད། ཅི་ཏོ་ད་དེ་དགེ་བའི་བཤེས་གཉེན་ན་དེ་མོ་གི་དེ་ངན་ནི་བསམ་གཏན་སྒོམ་གོ་ཁ་ནི་རེད། དེ་མོ་གི་རྣམ་པ། ཅོ་ད་བླ་མ་ཁྲི་བཞུགས་ནི་རེད། ཅི་ཏོ་ད་གསེར་སྐུ་གི་རྒྱལ་པོའི་ནི་རེད། དེ་མོ་ན་ར་སྐྱེ་བོ་དམ་པ་ར་དེ་འཁྲུངས་ནི་རེད། དེ་ཆེ་ན་ནི་རོང་བོ་ནང་སོ་ཚང་གི་དེང་སང་གཏེར་ས་ནོར་རོང་ལ་ཡོད་གི་མོ་རེད། ད་ང་དེ་ཚོ་རྒྱུན་དུ་འགྱོ་གི་འདུག་ནོར་རོང་དེ་མན་ཆད་དུ་ན་དེང་སང་སྡེ་བ་ཡི་ཆུང་ད་གི་གཅན་གཟན་ཐང་གི་འབྲོག་པ་ཆེན་གོ་ག་དེ་ན་ཁྱིམ་ཚང་བརྒྱ་ར་ཁ་ལག་ང་དེ་རྒྱུན་དུ་སོང་ནས་ད་གི་ཅི་ས་ཟིག་ལྟ་གོ་གི་གཞུང་གི་གཏེར་ཟིག་ར་རྒྱག་གོ་གི་དེ་ཐུང་ད་གཞུང་ཁང་ལ་དེ་ཁང་ར་དེ་མོ་དེ་གང་སྐོར་ཞོག་ར་དེ་མོ་དེ་ཅི་ལྟ་གོ་དང་མ་ཆ་ཙིག་ག་སོང་བ་ད་ཙིག་དེ་གཏོང་རྒྱུ་དེ་བ་གི་མེད་ལ་དེ་ན། བྲག་བླ་མ་མགོ་ན་བསྐོར་ན། ཡང་བྲག་བླ་མ་མགོ་དེ་བསྐོར་དུ་ཡར་ཟིག་ནུབ་ཕྱོགས་ཟིག་བསྐོར་གོ་གི་མོ། ཡང་དེ་ན་བྲག་བླ་མ་དགོན་དུ་ས་བོ་ཟིག་རིག་ག་ར་མི་རིག་གི་ཆུ་ས་ད་ནི། ད་ནི་མ་ར་སྐོར་ན་ད་ནི་ངན་ཚོ་ན་ཙི་ག་ཟིག་ཡོད་ཀི་ར་ད་དུ་གོ་ན། འདྲེ་ནག་ས་ཆུ་དོག་གོ་ཉིན་སྲིན་མོ་ས་ཆུ་དོག་གོ་ཟེར་ནི་ཡ་ད། ཉམས་ལྟ་བ་གི་སོང་འགྲིག་མེད། དེ་ཀྱང་ད་ངའི་བཀོད་པ་དེ་གི་ད་ས་ད་མེད་སོང་ནས་ད་བཙལ་རྒྱུ་ད་དཀའ་མོ་དཀའ་མོ། ད་དེ་ལ་གང་ལ་གང་འཚམ་གི་ཅིག་བཀོད་པ་རྒྱབ་བཏང་ནི་མ་གཏོགས་ཅང་མེད་ཀ་ཙ། དེ་གི་ད་དཔེ་འཇོག་རྒྱུ་ན་ཧ་རོང་ཚང་གི་གཏེར་ས་དེ་ང་སོང་ན་ད་ལོ་རྒྱུས་ལ་བལྟས་ན་རྒྱབ་རི་ད་སྡུག་ཟིན་དེ་སོ་གི་མོ་སྡུག་ཟོ་ད་ངོ་མ་ད་བྲིས་སྟངས་ཁ་ན་ཟིན་ནི་རེད་གོ། སྡུག་ཁ་ཟིག་གི་མི་ཚིག་གི་འདི་ཁའི་ས་གི་གཏེར་ཕུར་གི་སྲིན་མོ་ནི་ཁ་ཚང་བཤད་དང་གཏེར་ཕུར་འདི་ད་མར་ཆུ་དོག་གི་ཟེར་བ་ག་ཙ། ཁ་ཚ་ཟིག་ད་ནི་ད་གཏེར་ཕུར་གི་མགོ་ནས་ཧ་ལ་དེ་ཡང་ད་རི་གི་ཁ་ན་རི་གི་སྡུག་སུམ་བརྩེགས་ན་འདྲ་ཟིག་རེད། དེའི་ཁྲོད་ད་ཁུ་གི་དཔལ་ཁ་ད་བྲག་བླ་མ་མགོ་ན་སྐོར་དང་ནི་མོ་བྲག་བླ་མ་མགོ་ན་སྐོར་ད་ཁུ་གཏེར་ཕུར་ད་ཆུ་སོང་ད་ཁུ་དེང་སང་ཡང་ཅིག་དེ་མོ་ཟིག་ལོག་དོ་ནི་ད་དེ་ཟིག་རེད། དེས་ན་ད་བྲག་བླ་མ་མགོན་འདི་ད་ཨ་ན་མ་ན་བླ་མ་ཁྲི་བཞུགས་ཟེར་ནི་རེད། དེ་འདྲ་པ་འདྲ་དེ་མོ་དེ་ཡོད་གི། དེའི་ཁྲོད་ད་ཡིན་ན་ཙམ་པའི་དུང་པའི་ར་འཁོར་ཤ་ཤ་བ་ར་ཆེ་ར་དེ་མོ་དེ་ཉན་གོ་ནོ་དེ་མོ་དེ་རྣམ་པ་ནི་རེད། བྲག་ཟིག་ད་ཡ་མཚན་ཧ་ལས་རྒྱུ་ཟིག་ཡིན་ནི་རེད། ད་ཆེ་ས་བྱེད་པ་ར་དེ་མོ་དེ་མཉམ་པར་བཞག་ན་ཆེ་དེ་ཤེས་ཡོད་ན་ས་གནས་དེའི་མྱི་རིགས་དེ་མོ་དེ་མཉམ་པར་མི་འཇོག་གི་ཡ། བྲག་བླ་མ་མགོན་འདི་གོ་གང་ན་ཡོད་ནི་ན་དེ་ར་མི་ཤེས་གི་མང་ཟིག་གི། དེ་གི་ད་ཧ་རོང་བོ་དང་དེ་ད་སྤྲུལ་སྐུ་ཟིག་ག་ད་72འཁྲུངས་དང་སོ་གི་མོ་ད་ང་དེ་མོ་ཟེར་གོ་གོ་ཐང་ཀ་ར་དེ་མོ་དེ་ར་ལས་ཡོད་ཀ་ཙམ། དེའི་ཐོག་ནས་ད་ཨ་ལགས་བསེ་ཚང་གི་སྐུ་ཕྲེང་། སྐུ་ཕྲེང་གཉིས་པ་ནི་མ་གི་རེད། གསུམ་པ་ནི་མ་གི་རེད། རོང་བོ་ནང་སོ་ཚང་མགོ་ནོ་རོ་རྒྱལ་ཆེན་བོ་ད་ཅི་མིན་ཆེད་ཀྱི་སྤྲུལ་སྐུ་རིམ་པ་བཞིན་དུ་ད་ནང་སོ་མི་རྒྱུད་དེ་འཁྲུངས་གོ་ནི་ཁི་ཚང་གི་ར་བཤད་ཀྱི་བཞིན་ནས་ཆེན་བོ་ད་དེ་གི་འཁྲུངས་དེ་མོ་ད་བཤད་ཀྱི་ཡོད་ཀ་ཙམ། དེང་སང་གི་བསེ་ཚང་ལོ་ཙཱ་བ་དེ་འདི་བ་ཚང་ནང་སོ་གི་རྒྱུད་པ་ཡིན་ནི་རེད་ཡ། འོ་ཡ་ད་སྤྲུལ་སྐུ་བཙལ་དགོས་གི་མོ། ཁི་ཚང་ལོ་རྒྱུས་གི་ནང་ན་ད་སོ་གི་རྒྱུད་པ་དེ་ནས་འཁྲུངས་བ་རེད་ཞོག་ན་ད་དེ་མོ་བཤད་ཚུལ་བ་གི་ད་གང་ལྟར་ཀྱང་།